ཆོས་ཀྱི་ཞལ་ལུང་སྤེལ། ཟག་མེད་བདུད་རྩིའི་ཚོགས་ཀྱི་རྒྱ་མཚོ་འདི། བོད་མིའི་ཁྱིམ་ཚང་སུ་འདྲ་ཞིག་གི་ནང་དུ་ཁྱིམ་མི་འདས་གྲོངས་སུ་ཕྱིན་པའི་དོན་རྐྱེན་རིགས་བྱུང་སྐབས། འདས་པོའི་ཆེད་དུ་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཁག་གི་ཆོས་སྐད་རིགས་མི་འདྲ་བ་མང་དག་ཞིག་གནང་སྲོལ་ཡོད་པའི་ཁྲོད། འདས་པོའི་ཆེད་དུ་ཁྱིམ་ཚང་གི་འབྱོར་བའི་གནས་སྟངས་ལ་གཞིགས་པའི་ཚོགས་རྒྱས་འབྲིང་བསྡུས་གསུམ་ཕུལ་སྲོལ་ཡོད་པ་དེ་ནི། འདས་མཆོད་དང་འབྲེལ་བའི་ཆ་ཤས་ལས་གལ་ཆེན་ཞིག་བརྩི་གི་ཡོད་པ་དང་། དེའི་ནང་གསེས་བཀའ་བརྒྱུད་པའི་ཚོགས་ཕུལ་སྲོལ་དེ་ཐུན་མོང་མ་ཡིན་པ་ཞིག་ཡིན་པ་བརྗོད་སྲོལ་ཡོད་པ་རེད། ཚོགས་ཟེར་མཁན་འདི་ཁོ་རང་ལ་དེ་ནི་ང་ཚོ་འགྲེལ་བཤད་རྒྱབ་དུས་སྤྱིར་བཏང་ང་ཚོ་ད་ལྟ་ཕྱི་གི་ད་ཅིག་ཚོགས་རྫས་ཕུལ་སྟངས་རེད། འདི་ཙམ་ལ་ང་ཚོ་ཚོགས་ཟེར་ནས་ཅིག་ཐ་སྙད་བཏགས་པ་ཡིན་ན་དཔེ་རྒྱ་ཆུང་ཆུང་འདྲ་པོ་ཆགས་འགྲོ་གི་རེད། སྤྱིར་བཏང་ཚོགས་ཟེར་མཁན་འདི་ག་འདྲ་རེད་ཟེར་ན། དེ་ནས་སོ་སོ་གི་སློབ་མའི་རྒྱུད་ལ་དེ་ནས་བླ་མའི་གི་ད་ཅིག་རྟོགས་པ་གང་དང་གང་ཡིན་པ་དེ་ཕར་སློབ་མའི་རྒྱུད་ལ་ངོ་སྤྲོད་བྱས། དེ་སློབ་མ་གིས་དེ་ནས་བླ་མ་ལ་ང་རྟོགས་པ་དེ་འདྲ་དེ་འདྲ་འཁྲུངས་སོང་ཟེར་ནས་ཡར་ཕུལ། རིམ་པ་བྱས་ནས་ཁོ་ཚོ་རྟོགས་པ་བགྲོ་གླེང་བྱས་ནས་དེ་ནས་ཡར་ཅིག་གཅིག་གིས་གཅིག་ལ་གོ་བསྡུར་བྱས། དེ་ནས་དེ་འདྲ་བོ་ཅིག་དེ་ང་ལ་དེ་འདྲ་ཅིག་ཉམས་རྟོགས་དེ་འདྲ་ཅིག་སྐྱེས་སོང་། སོ་སོ་གི་སྟོང་ཉིད་རྟོགས་པའི་བློ་ཟེར་ན་མི་འདུག་དེ་ནས། བདེ་བ་དང་སྟོང་པ་རོ་གཅིག་ཏུ་མྱོང་བའི་ཡེ་ཤེས་འདི། འོ་དེ་ལ་ང་ཚོ་ཚོགས་ཟེར་གྱི་དོན་ངོ་མ་གི་ཚོགས་འདི་ཆགས་བསྡད་ཡོད་རེད། རེད་བ། དེ་མ་གཏོགས་ང་ཚོ་ད་ལྟ་ཚོགས་ཕུལ་ཡ་ཅིག་འདུག་བ། ཚོགས་རྫས་ཀྱི་རིགས་དེ་གང་ཡིན་ཟེར་ན་ཚོགས་ཀྱི་རྫས་ཙམ་རེད། ད་དེ་རྟེན་འབྲེལ་མཚོན་བྱེད་ཀྱི་ཆེད་དུ་རེད་བ། ད་དེ་ཡིན་ཙང་དེ་གི་དེ་ལྟ་བུ་ཚོགས་འདི་གཙོ་བླ་མའི་གི་དེ་ངོ་འཕྲོད་ནས་སོ་སོ་གི་རྒྱུད་ལ་ཡང་རྟོགས་པ་ཡང་འཁྲུངས་པ་དེ་ལ་ཚོགས་ཟེར་དགོས་རེད། འདི་དེ་ག་རེ་རེད་ཟེར་ན་ང་ཚོ་དེ་ནི་གཅིག་བླ་བརྒྱུད་ཟེར་ན་ཡང་མི་འདུག་དེ་བཀའ་བརྒྱུད་ཀྱི་གྲུབ་ཐོབ་གོང་མ་ཆ་ཚང་གི་གཅིག་ནས་གཅིག་ཏུ་བརྒྱུད་བཞག་པ། ད་གཅིག་འདི་ཡང་དེ་ཁ་ཙམ་ཚིག་ཙམ་མ་ཡིན་པ་གཅིག་གིས་གཅིག་ལ་མར་རྟོགས་པ་ངོ་སྤྲོད་བྱེད། གཅིག་གིས་གཅིག་ལ་རྟོགས་པ་ཡར་ཕུལ། དེ་ནས་རིམ་པ་རིམ་པ་བཞིན་དུ་དེ་འདྲས་བྱས་ནས་བརྒྱུད་ནས་ཡོང་པ་ཡིན་ཙང་དེ་ནི་གཅིག་དང་པོ། གྲུབ་ཆེན་ཏེ་ལོ་པ་ནས་ནཱ་རོ། ནཱ་རོ་པ་ནས་དེ་ནས་མར་པ། མར་པ་ནས་མི་ལ། མི་ལ་ནས་དྭགས་པོ། དྭགས་པོ་ནས་དུས་གསུམ་མཁྱེན་པ་ཟེར་ཏེ་རིམ་པ་བཞིན་དུ་ད་གཅིག་གིས་གཅིག་ལ་ད་གཅིག་ད་ཉམས་རྟོགས་དང་མ་སོང་ན་རྟོགས་པ་དེ་ཡར་ཡར་གོང་མའི་གི་མར་ར་འཕྲོད། དེ་འོག་མའི་གི་ཡར་ལ་དེ་འདྲས་བྱས་ནས་ར་འཕྲོད་བྱས་ནས་མར་མར་རིམ་པ་བྱས་ནས་ཡོང་པ་དེ་ལ་དེ་ནི་དཔེ་ཆའི་བཀའ་བརྒྱུད་པའི་གི་དེ་ཚོགས་དེ་གཞན་དང་མ་འདྲ་བ་རྒྱ་ཆེན་པོ་གཅིག་དང་གཏིང་ཟབ་པོ་ཡིན་པའི་རྒྱུ་མཚན་དེ་འདྲ་ཞིག་ཆགས་བསྡད་ཡོད་རེད། རྩ་བའི་ཚོགས་ཀྱི་ཆོ་ག་དེ་ཡང་སྦྱིན་བདག་གི་ཐུགས་འདོད་དང་ཁྱིམ་ཚང་གི་འབྱོར་བའི་གནས་སྟངས་ལ་གཞིགས་ཏེ། བདུན་ཚིགས་ཆ་ཚང་ལ་ཕུལ་མཁན་གྱི་རིགས་དང་། ཡང་ཁ་ཤས་ཀྱིས་བདུན་གསུམ་པ་དང་ཞེ་དགུ་བཅས་ལ་ཚོགས་ཕུལ་སྲོལ་ཡོད་པ་རེད། ཚོགས་ཕུལ་སྟངས་འདི་དང་འདི་རེད་ཟེར་ནས་སྤྱིར་བཏང་གི་དཔྱད་པ་བྱས་བཞག་རྒྱུ་ཅིག་དང་ཡང་ཁྲིམས་གཅོད་བཞག་རྒྱུ་ཅིག་གང་ཡོད་མ་རེད། སོ་སོ་སོ་སོའི་འབྱོར་བ་ལ་དཔག་ནས་ཁ་ཅིག་འབྱོར་བ་ཡག་པོ་ཅིག་ཡོད་པ་ཡིན་ན་ཁོ་བདུན་ཚིགས་རེ་རེ་ལ་ཁོ་རང་ཚོགས་ཕུལ་ནས་རེད་བ། དཔེར་ན་བདུན་དང་པོ་འདི་ལ་ཡང་ཅིག་ཆོ་ག་ཅིག་བཟུང་བྱས་འདི་གི་ཚོགས་ཕུལ། བདུན་གཉིས་པ་འདི་ལ་ཡང་ཆོ་ག་གཞན་དག་ཅིག་འགོ་བཟུང་འདི་གི་ཚོགས་ཕུལ་དང་བདུན་གསུམ་པ་ལ་དེ་འདྲ་ཅིག་ཁ་ཤས་ཀྱིས་བདུན་གསུམ་21ལ་ཐ་མ་དེ་ཚོགས་ད་ཅིག་ཚོགས་རྒྱས་པ་ཅིག་བཏང་སྲོལ་ཡོད་རེད། ཁ་ཤས་ཡང་དེ་འདྲ་མ་ཡིན་པ་ཅིག་ཞེ་དགུ་བར་དུ་ཡང་ཅིག་ཚོགས་ཀྱི་བརྒྱུད་རིམ་འདི་མར་སོང་རྗེས་དེ་ནས་ཐ་མ་དེ་ནས་ཞེ་དགུ་ལ་ཡང་དེ་ཚོགས་ཕུལ་སྟངས་དེ་འདྲ་ཡོད་རེད། ད་འདི་དེ་ཡང་སྤྱིར་བཏང་ནས་ང་ཚོ་བཀའ་བརྒྱུད་དང་རྙིང་མ་དགེ་ལུགས་དེ་འདྲ་མ་ཡིན་པ་ཡོངས་གྲགས་འདྲ་བོ་རེད། ད་དེ་ང་ཚོ་ནང་པའི་ཆོས་བརྒྱུད་དཔེ་ཆའི་ཁས་ལེན་མཁན་ཡིན་ན་དེ་འདྲས་ཅིག་མ་ཞེ་དགུ་བར་དུ་དཔེར་ན་ང་ཚོ་བར་དོ་སྲིད་པ་ཟེར་ཡིན་དུས་ཁོ་ཞེ་དགུ་བར་དོ་གི་ཚེ་ཚད་རེད་ཟེར་ནས་ང་ཚོ་ཤེས་དགོས་པ་རེད། སྤྱིར་བཏང་ཡོངས་གྲགས་ལ་བར་དོ་སྲིད་པ་དེ་ཁོ་ཚེ་ཚད་དེ་དཔེ་ཉུང་ཉུང་རེད། བདུན་ཕྲག་གཅིག་གི་རིང་མ་གཏོགས་མེད་རེད་ཟེར་ནས་གཞུང་དེ་ཚོ་ལ་དེ་འདྲ་ཐོན་གྱི་ཡོད་རེད། དེ་ཡིན་ན་ཡང་ད་ཡུན་རིང་མཐའ་ལ་ཞེ་དགུ་རེད། རྡ་སར་གནས་སྡོད་བྱེད་མཁན་གྱི་ཀརྨ་གྲགས་པ་ལགས་ནི། རྡ་སའི་ཁུལ་དུ་མི་སྣ་སུ་འདྲ་ཞིག་འདས་གྲོངས་སུ་ཕྱིན་པའི་སྐབས། ལྷག་བསམ་རྣམ་དག་གི་ཐོག་ནས་ཞབས་ཞུ་སྒྲུབ་མཁན་གྱི་མི་སྣ་ཞིག་ཡིན་པ་དང་། འདས་མཆོད་དང་འབྲེལ་བའི་ཐོག་རྒྱུས་མངའ་ཆེན་པོ་ཡོད་མཁན་གྱི་མི་སྣ་ཞིག་ཡིན་པ་རེད། ད་དེ་སོ་སོ་གི་ད་ག་རེ་ཟེར་རེད། དཔལ་འབྱོར་དང་བ་ཧུ་ལ་ལྟ་རྒྱུ་རེད། བདུན་ཚིགས་མི་རེ་ངོ་རེ་ཕུལ་ཐུབ་ནི་རྩེ་གྲ་རེད། ད་དེ་ཕུལ་ཆོག་གི་མ་རེད། ཕུལ་དེ་ལུགས་སྲོལ་ཡོད་མ་རེད། ཞུ་ཡ་ཡོད་མ་རེད། ད་སྤྱིར་བཏང་རེད། ད་ལྟ་ཆ་སྙོམས་འདྲ་ཞུས་པ་ཡིན་ན་ནི་བདུན་དང་པོ་བཞི་པ་ཨ་ནི་ཞེ་དགུ་ལོ་མཆོད་དེ་གནང་གི་འདུག་ཨ། དེ་གཅིག་འདུག་ཨ། ད་དེ་བྱེད་དུས་ཙ་ནི་ཡང་བར་དོ་ཐོས་གྲོལ་དེ་ཚོ་ནང་ནས་མཇལ་བ་ཡིན་ན་བདུན་བཞི་པ་དེ་གལ་ཆེན་པོ་རེད་མི་འདུག་བདུན་ཞག་པོ་21དེ་བདུན་གསུམ་21བདུན་གསུམ་པ་དེ་གལ་ཆེན་པོ་གསུངས་ཤག་བྱས་ཙང་ད་དེ་ཚོ་ལ་ཚོགས་ཕུལ་ཐུབ་ན་ནི་དངོས་གནས་ཅིག་ད་ཚོགས་བསགས་ཡ་དཔེ་ཡག་པོ་ཞེ་པོ་ཡོད་ས་རེད། ད་དེ་ཕུལ་སྟངས་དེ་ག་འདྲ་བྱས་མ་བྱས་ད་སྦྱིན་བདག་སོ་སོའི་འབའ་གོ་ལ་ལྟ་རྒྱུ་རེད་བ། སྤྱིར་ཚོགས་རྫས་ལས་ཚོགས་དེ་གལ་ཆེ་བ་ཞིག་ཡིན་ནའང་། ད་སྐབས་བོད་མིའི་སྤྱི་ཚོགས་ཁྲོད་ཚོགས་རྫས་དེ་གལ་ཆེ་བ་ཞིག་ཏུ་ངོས་འཛིན་གནང་ཚུལ་དང་། ཚོགས་རྫས་ལ་འགྲན་བསྡུར་གྱི་རྣམ་པ་ཆེན་པོ་ཞིག་མངོན་བཞིན་ཡོད་པ་ནི། ཆོས་ཕྱོགས་ཀྱི་བྱ་བར་འཇུག་གི་མེད་པ་དང་། བློ་ཕམ་གྱི་གནད་དོན་ཞིག་ཡིན་པ་ངོས་འཛིན་གནང་གི་འདུག་ང་ཚོ་མི་ལ་མ་སོང་ན་ཞལ་ལག་ཕུལ་ཡག་གི་ལྟེ་བ་འདྲ་བོ་དེ་ད་དེ་རེད་བ། ཚོགས་དེ་རེད་བ། ཚོགས་ཡིན་དུས་ཞིམ་པོ་ཡག་པོ་ཚ་པོ་སྣུམ་པོ་ཡག་པོ་དགོས་རེད་ཞུ་ཡག་གི་ད་རྒྱུ་མཚན་དེ་དེ་རེད། ད་དེང་སང་ཨ་ནི་ཅིག་ད་ཚོགས་རྫས་ཟེར་ཡོད་རེད། ཚོགས་རྫས་ཟེར་ཡོད་རེད། ཚོགས་ཤ་ཟེར་ཡོད་རེད། ཚོགས་ཆང་ཟེར་ཡོད་རེད། ཚོགས་དེ་ལ་ཡོད་རེད། དེ་ཚོ་ཆ་ཚང་ཅིག་ཚང་དགོས་ཀྱི་རེད། ཡིན་ན་ཡང་དེང་སང་ཅིག་མང་ཆེ་ར་ཚོགས་རྫས་མང་སི་སི་དང་ཅིག་ཚོགས་དེ་ཏོག་ཙམ་སྐྱོ་སི་སི་རེ་ཅིག་གནང་གི་འདུག་དེ་ཏོག་ཙམ་ཅིག་ད་ང་ཚོའི་སྤྱི་ཚོགས་ནང་ན་ད་ག་རེ་ཟེར་རེད། རྒན་པ་ཚོས་གསུང་ཉན་མཁན་མེད་བྱས་ཏོག་ཙམ་ཅིག་ད་ང་ཚོའི་ལམ་དང་ལུགས་སྲོལ་མ་སོང་འགྱུར་བ་ཕྱིན་ཏོག་ཙམ་སྐྱོ་འགྲོ་བ་སྣང་བ་རེ་ཅིག་ཚོར་གི་འདུག་ད་གལ་ཆེ་ཤོས་ཚོགས་ཟེར་བྱས་པ་རེད་ལ། རྩམ་པ་དང་མར་ཁུ་དང་ཕྱུར་ར་དང་གུ་རམ་དང་དེ་འདྲའི་ཚོགས་རྫས། དེ་ལས་གཙང་ཞིང་ཡིད་དུ་འོང་བ། ཨ་ནི་ཁ་ཤས་དེ་འདྲའི་ཅིག་དང་ཚོགས་ཡིན་ཟེར་རྩམ་པ་དེ་སྐྱོ་སི་སི་རེད། སོ་སོ་ཟ་ཡ་དེ་ཞིམ་ཡག་ཙ་རེ་ཞིག་ཏུ་དེ་འདྲས་མ་ཡིན་པ་ཁོ་དཀོན་མཆོག་མཆོད་པ་ཕུལ་ཡ་སོང་ཙང་རྩམ་པ་དེ་ཚོ་ཡག་ཤོས་ཅིག་གཙང་ཤོས་ཡག་ཤོས། ཨ་ནི་མར་ནི་ཡག་ཤོས་དེ་འདྲས་ཅིག་ཕུལ་དགོས་ཡ་དེ་གལ་ཆེན་པོ་ཡིན་ཟེར། བོད་ལ་ཡིན་ན། ཚོགས་འདི་ག་ཟེར་གྱི་ར་བའི་ནང་ང་ཚོ་མི་20་30་ལ་བགོ་བཤའ་བརྒྱབ་ནས་ཁ་ཚོགས་བསགས་ལུས་སྒྲིབ་པ་བྱང་ཟེར་གྱི་བཤད་པ་ལ་དེ་བརྒྱབ་ཀྱི་རྩ་ཆེན་པོ་བརྩིས་ནས་ཟ་དགོས་པ་རེད། དེ་ཙམ་དད་པ་དེ་ཡིད་ཆེས་ཡོད་རེད། ད་དེང་སང་དུས་ངན་དེ་མ་མཐའ་ལ་ཐུག་དུས་མཐའ་ལ་ཐུག་ནས་དུས་ཚོད་སྐྱོ་རུ་སྐྱོ་རུ་ཕ་མའི་བསླབ་བྱ་རྒྱག་སྙིང་མེད་པའི་ཆ་ཡོང་དུས་ཨ་ནི་ན་གཞོན་ཚོ་གི་རྩ་ཆེན་པོ་བརྩི་གི་མི་འདུག་ཚོགས་དེ། བྱས་ཙང་གི་ད་ཅིག་གཡུག་ཡག་འདྲ་བོ་འདྲ་མི་འདྲ་དུ་བ་བྱེད་ཡག་ད་ཨ་ནི་ཚོགས་ལ་ཞིམ་མ་ཞིམ་ཁོ་དེ་ཞིམ་མ་ཞིམ་ཁ་ལག་ཡིན་ནའི་ཞིམ་མ་ཞིམ་ལབ་དགོས་རེད་བ། ད་དེ་ཚ་དྲོ་དང་མི་འདུག་དེ་མེད་ན་ཡག་པོ་བྱུང་མི་འདུག་དེ་མ་རེད་བ། ཚོགས་དེ་འོ་ད་དེ་འདྲའི་བཟོ་རེ་བྱེད་དུས་ཏོག་ཙམ་ད་སྐྱོ་བོ་རེ་ཆགས་འགྲོ་དང་། ད་ཞུས་ནས་ནི་ལན་པོ་སེ་ཨ་ཡོད་ན་མ་གཏོགས་ཁྱད་མཚར་པོ་རེ་མཐོང་འདུག་ཚོགས་དེ་མཚམས་མཚམས་ཚོགས་མེད་པ་བྱས། ཚོགས་རྫས་གཅིག་པོ་ཡོད་བྱས། ཚོགས་ཡོད་པས་ན་གཅིག་གཙོ་སི་རེ་ཚོགས་ཆུང་ཆུང་རེ་བྱས་རྡོག་རྡོག་གཅིག་བྱས། ཚོགས་དེ་ཡར་བཏོན་མར་གཡུག་ཚོགས་རྫས་དེ་ག་རེ་ཞིམ་པོ་འདུག་ཡག་འདུག་ཟེར་ཡ་རེ་ཡར་ཟས་བྱས་ཙང་ད་སྦྱིན་བདག་ཡིན་ནི་ད་ང་ཚོ་འགྲོ་སོང་ཆེན་པོ་ཞིག་བཏང་བྱས། ཨ་ནི་ད་གང་ཅིའི་ཚོགས་དེ་ཟ་གི་ནི་མི་འདུག་ཨ་ནི་འཕྲོ་བརླག་རེད་ཤག་བསམ་པ་ཅིག་བསམ་བློ་འཁོར་དགོས་རེད་དེ། ང་རས་བྱས་ན་དེ་འཕྲོ་བརླག་མ་རེད་བསམ་གྱི་འདུག་གང་ཡིན་ཟེར་ན། རྒྱུ་སོང་འབྲས་བུའི་ཚོགས་དཀོན་མཆོག་བདེན་པའི་བཀའ་ཟེར་ཡ་ཅིག་ཡོད་རེད། སོ་སོ་རྒྱུ་འབྲས་ག་ཚད་བཏང་ཡོད་ནའི་དེ་འབྲས་བུ་སྨིན་གྱི་རེད་བ། ཁོ་རང་ཕར་ཕྱོགས་ཚོགས་དེ་མཆོད་ཀྱི་ཡོད་ན་འདྲ་མེད་ན་ཡང་འདྲ། ད་སོ་སོའི་ངོས་ནས་གཟབ་གཟབ་བྱས་ན་ཡག་པོ་རེད་དེ། ད་དེང་སང་ཅིག་ཏོག་ཙམ་འོ་དེ་ཅིག་སྐྱོ་སི་སི་རེ་ཅིག་ཆགས་འགྲོ་གི་འདུག་བྱུང་ན་ད་དེ་མེད་པ་ཅིག་སྔར་སྲོལ་ནང་བཞིན་ཚོགས་དེ་རྒྱས་ཐག་སུ་ཡག་ཐག་ཆོད་དང་ཚོགས་རྫས་ལ་ཚོགས་རྫས་རང་བྱས་རྒྱུ་ཡོད་ཅིག་མིང་འདྲ་ཅིག་ཡོད་ན་མི་རེ་རེ་ལ་ཚོགས་སྐལ་ལ་ཅི་ད་སྒོར་མོ་500་600་དུ་བ་གི་ཚོགས་དེ་འདྲས་ཅིག་ཨ་ནི་ཅིག་ཞུགས་དུ་བ་ལ་འདྲ་མི་འདྲ་ཅིག་འདུག་དེ་ག་འདྲས་ཡིན་ན་དེ་ཡང་གཅིག་བྱས་ན་ནི་མེད་ཡག་པོ་ཡིན་གྱི་རེད། ཁོ་རང་ཚོ། ཀུན་སློང་ཡག་པོ་བྱས་ནས་གཉིས་བྱས་ན་ནི་ད་ཅིག་འགྲན་བསྡུར་སོགས་རེ་བྱས་པས་ན་ནི་ཨ་ནི་དེ་ཡང་ཁྱད་མཚར་པོ་རེ་ཆགས་འགྲོ་གི་འདུག་བསམ་ས་དྲན་གྱི་འདུག་སྤྱིར་བཏང་ང་ཚོ་འགྲན་རྩོད་ཟེར་དེ་སླེབས་ཚར་བའི་གཞུག་དེ་ལ་དེ་ནི་ཅིག་ཆོས་མ་ཡིན་པ་ཆགས་ཚར་བ། ད་ཆོས་མ་ཡིན་པ་ཅིག་ལ་ང་ཚོ་ད་ཅིག་ཡང་འདི་ཆོས་རེད་ཟེར་ནས་ལབ་ན་དཔེ་ཁག་པོ་ཆགས་བསྡད་རེད་བ། ཚོགས་ཟེར་མཁན་དེ་ང་ཚོ་ཆོས་རེད་བ། ཆོས་ཡིན་ན་ཆོས་ཟེར་མཁན་དེ་གཙོ་བོ་ང་ཚོ་ཀུན་སློང་བཟང་པོ་ཅིག་དགོས་ཡ་རྒྱ་ཆེན་པོ་གལ་ཆེན་པོ་རེད་བ། ད་ཀུན་སློང་བཟང་པོ་དེ་མེད་པ་བྱས་ད་འགྲན་རྩོད་བྱས་དེ་ཕ་གིའི་ཁང་པ་དེ་ནས་ད་ལོ་ངོས་ནས་ཚོགས་འདི་ག་ཅིག་བཏང་སོང་། སྒོར་མོ་1000་གི་ཚོགས་བཏང་སོང་ན་ཟེར་ན་ང་1500་གི་བཏང་དགོས། ཡང་ཕ་ཇོ་ལུང་པ་འདི་གི་ཕ་ཇོ་འདི་གི་1500་བཏང་ང་2000་བཏང་དེ་འདྲས་ཅིག་འགྲན་རྩོད་བྱས་པ་ཡིན་ན་ཚོགས་ཀྱི་ད་ཅིག་སོ་སོ་གི་འགྲོ་སོང་འཕྲོ་བརླག་རེད་མ་གཏོགས་ཅིག་ཁྱོན་ནས་ཕན་པ་ཆེན་པོ་ཁྱོན་ནས་ཡོད་མ་རེད། ད་དེ་ལ་གང་ཡིན་ཟེར་ན་སོ་སོ་གི་ད་ཅི་ཡང་ཕ་རོལ་པོ་ལ་ཡང་སྒྲོ་སྐུར་རྒྱག་ཡ་དང་དེ་འདྲའི་གི་སྒོ་ནས་དེ་སྲིད་ད་གནས་སྐབས་གནས་སྐབས་ཕན་ཆོག་གི་རེད་བ། དེ་མ་གཏོགས་ཕུགས་ལ་བསམ་བློ་བཏང་ན་སོ་སོ་གི་ངོས་ནས་འགྲོ་སོང་འཕྲོ་བརླག་རེད། གང་ཡིན་ཟེར་ན་སོ་སོ་སེམས་པ་རྣམ་དག་ཡོད་མ་རེད་བ། སེམས་པ་བཟང་པོ་ཅིག་ཡོད་པ་ཡིན་ན་སོ་སོ་གི་ཚོགས་ཕ་ཚོད་ཚུ་ཚོད་རེད་དེ་སོ་སོ་གི་མ་འགྲོ་སོང་ཅིག་མ་བཏང་ན་ལ་ཡང་སོ་སོ་གི་འོག་ལ་མ་མཐུད་བཞག་པའི་རྡོ་ཡག་པོ་ཅིག་ཡིན་ན་ཡ་སེམས་པ་བཟང་པོ་སྒོ་ནས་ཡ་གཏོར་བཞག་པ་ཡིན་ན་འདི་ཡང་ཕན་ཆེན་པོ་ཡོད་རེད། ཡིན་གཅིག་མིན་གཅིག་ཐག་རིང་པོ་ལ་འགྲོ་ནས་འགྲོ་སོང་དང་ཉོ་དགོས་ཟེར་གང་ཡོད་མ་རེད། གཙོ་སེམས་པ་དེ་ད་རྩ་བ་སེམས་རེད་བ། རྩ་བ་འཁྲུག་ཚར་ན་ཁོ་རང་གི་དེ་ནི་ཡ་དེ་ཡལ་ག་དང་སྡོང་པོ་དེ་ཚོ་འཁྲུག་ཡ་ཡིན་ག་རེད་བ། རྩ་བ་རུལ་ཚར་ན་སྡོང་པོ་ག་དུས་ཡིན་ན་ཡ་ཆེན་པོ་གྱེས་ཡ་དང་ཅིག་ཡོད་མ་རེད། ཁོ་མང་ན་ད་ ད་ཟླ་བ་གཅིག་ཡར་བསྟེན་ཡོང་གི་རེད། རུལ་འགྲོ་གི་རེད། གང་ཡིན་ཟེར་ན་རྩ་བ་རུལ་ཚར། དེ་ནང་བཞིན་ད་ཚོགས་ཟེར་མཁན་དང་གང་ཡིན་ན་མ་ཡིན་ན་ད་གང་ཅི་གཙོ་གཙོ་དེ་སེམས་ཆགས་བསྡད་པ། སེམས་ཁོ་རང་ལ་འགྲན་རྩོད་ཀྱི་རྣམ་པ་དང་མི་དགེ་བ་ཞུགས་ཚར་ཏེ་ཁོ་རང་ལ་ད་ཅིག་ག་ཚད་ཅིག་ད་སྒོར་མོ་འབུམ་གྱི་ཚོགས་བཏང་ན་ཡང་འདྲ། སྒོར་མོ་ད་ཅིག་གྲངས་མེད་ཅིག་གི་ཚོགས་བཏང་ན་ཡང་འདྲ། མདོར་བསྡུ་ན་སྲིད་པ་གསུམ་གྱི་མི་གང་ཟག་ལ་དེ་ནི་ཚོགས་ཅིག་མཉམ་པོ་བྱས་ནས་ཅིག་ཟ་རྒྱུ་ཡོད་འཐུང་རྒྱུ་ཡོད་པ་ཡིན་ན་འདི་ག་རེ་རེད་ཟེར་ན་དེ་ཀུན་སློང་འཆུག་ཚར་ཏེ་དེ་ཚོགས་ཁྱོན་ཆགས་ཀྱི་ཡོད་མ་རེད། རེད་བ། འདི་དེ་ང་འགྲན་རྩོད་ཀྱི་རྣམ་པ་རེད་མ་གཏོགས་འགྲན་རྩོད་ཀྱི་རྣམ་པ་ཟེར་མཁན་དེ་ད་ཅིག་ཆོས་ལ་ཁྱོན་ཞུགས་ས་ཡོད་མ་རེད། ཁོང་ལ་ང་འདི་ཞིག་ག་འདྲ་ཞུ་ཡ་འདི་ནི་ཚོགས་ཕུལ་བའི་སྐབས་སུ་ར། ཨ་ནི་ཅིག་ད་ང་ཚོ་འདས་པོ་བྱུང་བ་ར་བ། འདས་པོ་ལ་ཨ་ནི་ཕན་ཐོགས་ག་འདྲ་འདྲ་ཡོང་བ་ན་ཚོགས་ཕུལ་བའི་རྒྱུ་མཚན་ལ་བརྟེན་ནས། ཚོགས་ཕུལ་བའི་རྒྱུ་མཚན་ལ་བརྟེན་ནས་ད་དངོས་གནས་དཀོན་མཆོག་མཆོད་པ་ལ་ཡར་འདུག་སེ་ཕེབས་དུས་དངོས་གནས་དྲང་གནས་ཅིག་ཚེ་འདི་ལ་ཡིན་ན་ན་ཚ་ཉུང་བ། རྒྱུ་ཟས་ནོར་ཡག་པོ་ཡོང་ཡག་རྐྱེན་བར་ཆད་མེད་པ། གལ་སྲིད་ཤི་བའི་ཉིན་མོ་དེ་ཡིན་ན་དངོས་གནས་དྲང་གནས་ཕ་གི་རྐྱེན་ངན་བར་ཆད་མྱོང་མི་དགོས་ཡག་ལྷག་པར་དུ་ཨ་ནི་ཅིག་ཤི་ནས་ཡར་སྐྱེ་བ་ཅིག་ལེན་པ་ཡིན་ནའི་ཅིག་དབུལ་ཕོངས་དང་དེ་འདྲའི་སྐྱོ་བོ་དང་ཟ་རྒྱུ་མེད་པ་བཏུང་རྒྱུ་མེད་པ་དེ་འདྲའི་ལུས་མ་ཡོང་། དཔལ་འབྱོར་དང་ལྡན་པའི་ཅིག་ཡག་པོ་ཡོང་ཡག་འདི་དང་ཕྱི་མ་ག་ག་བརྟེན་ནས་ཚོགས་དེ་དཔེ་ནི་གལ་ཆེན་པོ་ཡིན་ས་རེད་བསམ། ཁྲོམ་ལ་ཡར་ཕྱིན། དེ་ནས་ཉོ་ཆ་བརྒྱབ། དེ་ཡར་ཚོགས་འཁོར་ལ་ཡར་བཤམས། དེ་ག་ལ་དེ་བླ་མའི་དོན་ཚོགས་ཀྱི་བྱིན་རླབས་མཛད། སྒྲུབ་པ་མང་ད་ཅིག་ད་ཚོགས་ཀྱི་བྱིན་རླབས་མཛད་ནི་ད་དེ་འདྲའི་ཅིག་སྒོ་ནས་ང་ཚོ་ཅིག་ཚོགས་ལ་བྱིན་རླབས་སྒྲུབ་དགོས་ར། དེ་སྤྱིར་བཏང་ནས་ང་ཚོ་ཕ་གིའི་ཀུ་ཤུ་ཟ་བ་དང་འདིའི་ཀུ་ཤུ་ཟ་བ་གཉིས་སྤྱིར་བཏང་ཀུ་ཤུ་ཡིན་པ་ལ་ད་ཅིག་དང་རྣམ་པ་ལ་ཁོ་ཁྱད་པར་ཡོད་མ་རེད་དེ། ཡིན་ན་ཡང་དེ་ངོ་ཆ་ནས་ཁོ་ལོགས་ཀ་ཆགས་ཚར་རེད་ད། གང་ཡིན་ཟེར་ན་གཅིག་གིས་བྱིན་རླབས་བྱས། བླ་མའི་བྱིན་རླབས་མང་པོ་བྱིན་རླབས་མཛད་པ་དེ་ཡང་སོ་སོ་སོ་གི་ནུས་པ་གང་མེད་པ་ཡིན་ན་ལ་ཡང་དེ་ནི་སྔོན་མ་གྲུབ་ཐོབ་གོང་མ་དེ་ཚོའི་ཅིག་ཕྱག་རྗེས་བཟང་པོ་འདི་ལ་བརྟེན་ནས་ང་ཚོ་འདི་གི་དམིགས་རིམ་སྒོམ། ད་འདི་གི་ད་ཅིག་གསུང་སྒྲོས་དེ་ཚོ་ཆ་ཚང་ཉམས་ལེན་བྱས། ད་འདི་གི་སྒོ་ནས་ང་ཚོ་བྱེད་དགོས་ར། ད་འདི་བྱས་ད་ཚོགས་ཕུལ་ན་ད་ཕུལ་ཡ་དེ་གཙོ་གལ་ཆེན་པོ་ཡིན་པའི་རྒྱུ་མཚན་ནི་ག་རེ་ཟེར་ན། ཚོགས་ཕུལ་བ་ཡིན་ན་ཚོགས་འདི་ལ་བརྟེན་ནས་ག་རེ་ཆགས་དགོས་རེད་ཟེར་དུས་ག་ཚོད་པ། ད་འབྱོར་ལྡན་གྱི་ད་ཞིང་དེ་ཚོ་བསོད་ནམས་བསགས་འགྲོ་གི་རེད་བ། ད་ང་ཚོ་བར་སྲིད་པ་བར་དོ་གི་སྲིད་པ་ཟེར་གྱི་འདུག་ག་འདྲ་རེད་ཟེར་ན། ཁོ་རང་ཚོ་དེ་ལམ་ཁ་མ་རྙེད་ནས་ཁག་ད་འགག་མཐོ་པོ་ཅིག་ལ་ཐུག་བསྡད་དགོས་ར། ད་ང་ཚོ་གི་ཚོགས་པ་ཚོགས་སྡེ་མང་པོ་ཚོགས། དེ་ནས་ཚོགས་པ་རིམ་པ་བྱས་ནས་ཚོགས་པ་ལ་བརྟེན་ནས་ཁོང་རྣམ་པ་ལ་ག་རེ་བྱེད་དགོས་རེད། ད་འདི་ང་ཚོ་ཁོ་ཚོའི་གི་མིང་ལ་གཤིན་པོ་གི་མིང་ལ་ང་ཚོ་ཚོགས་ཚོགས་དགོས་རེད་བ། ཚོགས་ཚོགས་པ་ལ་བརྟེན་ནས་ཁོ་ཚོའི་ཚོགས་རྫོགས་འགྲོ་དགོས་རེད། ཚོགས་རྫོགས་ཟེར་དུས་བསོད་ནམས་བསགས་འགྲོ་དགོས་རེད་བ། བསོད་ནམས་འདི་ལ་བསགས་པ་ལ་བརྟེན་ནས་དེ་ཁོ་ཚོའི་གི་དེ་ནི་ཅིག་བར་དོ་ལ་ཅིག་ཡ་ང་བའི་འཇིགས་པ་མང་པོ་ཡོད་ར། འཇིགས་པའི་གི་དེ་ནི་ཅིག་ད་རེ་ཁ་དང་མ་སོང་ན་མིག་ཕྱེ་འགྲོ་དགོས་རེད། རེད་བ། དེ་མིག་ཕྱེ་བ་ལ་བརྟེན་ནས་ཁོང་རྣམ་པས་དེ་ནི་ཡང་ཅིག་ལམ་བཟང་པོ་ཅིག་ལ་འགྲོ་ཐུབ་དགོས་རེད། དེ་མ་གཏོགས་ང་ཚོ་སྤྱིར་བཏང་ང་ཚོ་ཅིག་བར་ཆད་འདྲ་བོ་དང་ཅིག་དགོས་ཡ་དེ་ཚོ་གཙོ་དེ་ག་རེ་རེད་ཟེར་ན། ཅིག་སྡིག་པ་མང་བའི་རྟགས་རེད་བ། སྡིག་པ་མང་པོ་ཡོད་པའི་རྒྱུ་མཚན་ག་རེ་ཟེར་ན་ཚོགས་མ་བསགས་རེད་བ། ཚོགས་མ་བསགས་པར་བརྟེན་སྡིག་པ་མང་པོ་ཆགས་དགོས་རེད། གལ་སྲིད་ཚོགས་ཡག་པོ་ཅིག་བསགས། ཚོགས་ཟེར་དུས་བསོད་ནམས་རེད་བ། དེ་བསོད་ནམས་ག་འདྲ་ཅིག་བསགས་པ་རེད། བསོད་ནམས་ལ་བསགས་རིམ་མང་པོ་ཡོད་རེད། རེད་བ། སོ་སོ་གི་རྒྱུ་དཔལ་འབྱོར་ལ་བརྟེན་ནས་ཡང་བླ་མའི་སྐུ་མདུན་ལ་ཡར་ཕེབས་ནས་ཡང་ཅིག་བསྔོ་རྟེན་ཞུ་ཡ་རེད། དེ་ག་ནང་བཞིན་ཡང་ཅིག་མི་མང་ལ་ཚོགས་འགྱེད་ཡ་རེད། ད་གང་དང་གང་ཡིན་ན་ཡང་དེ་འདྲའི་སྒོ་ནས་བསོད་ནམས་བསགས་ཚུལ་འདྲ་མི་འདྲ་མང་པོ་ཡོད་རེད་བ། ད་འདི་ཡང་དེ་ནས་མི་ཕྱུག་པོ་དེ་ཚོ་གི་བསོད་ནམས་དེ་འདྲ་ཞིག་བསགས་ཀྱི་འདུག་ང་ཚོ་ཡང་དེ་འདྲ་ཞིག་བྱེད་ཀྱི་ཡིན་ཟེར་འགྲན་སེམས་མ་ཡིན་པ་བྱས། སོ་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 ལ་ནུས་པ་གང་ལྕོགས་ཀྱིས། ད་སོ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 ་ལྷག་བསམ་རྣམ་དག་དེ་འདྲའི་སྒོ་ནས་བསགས་པ་ཡིན་ན་དངོས་གནས་གཤིན་པོ་ལ་དེ་ནི་ཅིག་ཚོགས་འདི་ལ་དེ་ནི་གཤིན་པོ་དང་དེ་ག་ནང་བཞིན་དེ་ནི་ཁོར་ཡུག་དང་མི་མང་པོ་ཅིག་ལ་ཕན་འོང་གི་རེད། ད་ནང་བཞིན་ཡང་ཅིག་ད་ང་ཚོ་འགྲོ་ནས་ཚོགས་ཟ་ཉེན་ཟེར་བ་ལ། ལགས། ཚོགས་མ་ཨ་ནི་གནང་ཡོང་འདུག་ག་ང་ཚོ་ཚོགས་ཟ་དགོས་རེད་བ་ལ། ལགས། ད་དེ་ཚོགས་ཟ་བའི་རྒྱུ་མཚན་ལ་བརྟེན་ནས་ཡང་ཕན་ཐོགས་ག་རེ་འགྲོ་གི་ཡོད། ད་ང་ཚོས་ཚོགས་ཟེར་ནས་དཔེར་ན་ཚོགས་ཟེར་དུས་ཁ་ཚོགས་བསགས་ལུས་སྒྲིབ་པ་སྦྱངས་ཟེར་དཔེ་མ་སྲིད་རྩ་ཆེན་པོ་བརྩིས་ནས་ཟ་དགོས་པ་རེད། སྤྱིར་བཏང་ཚོགས་དེ་ཡིན་ན་ད་ད་ལྟ་གཤིན་པོའི་ད་ལྟ་བདུན་ཚིགས་ཟེར་ཡ་དེ་ཚོ་ཡིན་ན་ནི་ད་ངས་ཞུ་ཡ་གཅིག་ལ། ད་ཡང་ཕོ་གསར་མོ་གསར་ན་གཞོན་ཚོ་ལ་ཞུ་གི་ཡིན། བགྲེས་སོང་ཚོ་ལ་ཞུ་ཡ་མེད། མཁྱེན་དགོས་ཀྱི་རེད། མེད་བོན་ཕེབས་ཤ་སྟག་རེད། ཚོགས་དེ་ཞིམ་མ་ཞིམ་དང་ཚོགས་དེ་ཡག་མ་ཡག་དེ་རྒྱུན་ནས་གསུང་རྒྱུ་མི་འདུག་ཞུ་ཡ་ཡིན། དེ་ཞུས་ན་ནི་སྡིག་པ་ཆེན་པོ་ཞེ་དྲག་ཡོད་རེད་ཞུ་ཡ་ཡིན། ཚོགས་དེ་གི་ཡག་སྡུག་ག་རེ་ཡོད་ནའི་དེ་ཟས་པ་དང་གཤིན་པོ་དེ་ཨ་ནི་མིང་དེ་ཧ་གོ་བྱས། དེ་ལ་བརྟེན་ནས་ལམ་སང་ཞིམ་ལོས་ཟེར་ཁ་ལ་མ་ཟེར་སྔོན་ནས་དང་པོ་དེ་ལ་མ་ཎི་བགྲང་བྱས། ཤེས་པ་ཡིན་ན་ནི་སྨོན་ལམ་རྒྱ་ཆེ་ས་བྱས། མ་ཤེས་པ་ཡིན་ཞེ་དྲག་མ་ཤེས་ཡིན་ན་མ་ཎི་བགྲང་ན་སྙིང་རྗེ། ད་དེ་ཚེ་ལ་དེ་དེ་རིང་བདུན་པའི་ཅི་བཞི་པ་རེད་ཤག་དེ་རིང་ཡང་ན་ཞེ་དགུ་རེད་ཤག་དེ་ཚོགས་རེད་ཟེར་ཏེ། ཅིག་དེ་ལ་དམིགས་ནས་མ་ཎི་ཡག་པོ་ཅིག་བགྲང་ཟ་གི་ཡིན་ན་ནི་གཤིན་པོ་ལ་ཕན། སོ་སོ་ལ་སྡིག་པ་མེད་པའི་ཡག་པོ་ཡོད་ས་རེད་བསམ་གི་ཡོད། ད་ང་ཚོ་གཤིན་པོ་ལ་ད་ལྟ་ཚོགས་བཏང་དུས་ཁོང་ཚོ་གི་མིང་ལ་ཅིག་ཚོགས་བཏང་དགོས་རེད་བ། ད་ལྟ་དེ་ན་ཅིག་དེ་ད་གཤིན་པོ་གི་མིང་འབོད་ནས་མང་པོ་ཅིག་ད་འདོན་པ་འདོན་དེ་འདྲ་ཡོང་དུས་གཤིན་པོ་ལ་རང་བཞིན་གྱིས་ད་ཕན་གྱི་རེད། ད་དེ་ཕན་ཡ་ལ་ཡང་ད་དགོས་པ་རྒྱུ་མཚན་ད་མང་པོ་ཅིག་ཡོད་རེད། ད་ཡིན་ན་ད་ལྟ་གཙོ་བོ་དེ་ད་མི་གཞན་དག་དེ་ཚོ་ལ་ག་འདྲ་ཅིག་ཕན་གྱི་ཡོད་རེད་ཟེར་ཞུས་པ་ཡིན་ན། ད་ང་ཚོ་གི་ད་ལྟ་ཞུ་བ་ནང་བཞིན་ད་ཚོགས་ཀྱི་བྱིན་རླབས་གྲུབ་ཀྱི་རེད་བ། ཚོགས་ཁོ་རང་ག་རེ་ཟེར་དུས་ག་ཚོད་ད་ཚོགས་ཁོ་རང་ཡང་ཁ་ལག་གི་དམིགས་པ་བྱས་དེ་འདྲས་ཅིག་བྱས་པ་ཡིན་ན་ཁོ་འགྲོ་སྒོ་རྒྱག་ཡ་གི་ཕན་པ་ཅིག་ད་ཡོད་རེད་བ། འདི་ཙམ་མ་ཡིན་པ་བྱས་ད་དེ་བྱིན་རླབས་ཡིན། ད་དེ་དཔེ་མ་སྲིད་ཀྱི་ད་རྩ་ཆེན་པོ་ཅིག་ཡིན་ཟེར་ནས་སོ་སོ་གི་ངོས་ནས་དེ་འདྲས་ཅིག་གྲུབ། ད་དེ་བླ་མ་གོང་མ་གིས་ད་དེ་ཚོ་གི་འདི་ལ་དེ་དཔེ་མ་སྲིད་ཀྱི་ད་བྱིན་རླབས་མང་པོ་མཛད་ཡོད་རེད། དངོས་གྲུབ་མང་པོ་བླངས་ཡོད་རེད། ད་དེ་ཡིན་ཙང་ང་དངོས་གྲུབ་བླང་གི་ཡོད་ཟེར་ནས་ཕར་ཟེར་བ་ཡིན་ན་དངོས་གནས་དེ་ཏན་ཏན་ཕན་ཡོན་ཡོད་རེད། དེ་མ་གཏོགས་ནམ་རྒྱུན་ང་ཚོ་དེ་ནི་ཁྲོམ་ལ་འགྲོ་ནས་ཁྲོམ་ར་ལ་འགྲོ་ནས་ཅིག་ཟ་བསྡད་པ་ནང་བཞིན་ཅིག་ཟ་བ་ཡིན་ན་དེ་ད་ཕན་པ་མེད་ཟེར་ཏེ་ད་ཆོས་ལས་བཤད་པའི་ཕན་པ་ཅིག་ཡོད་རེད་བ། དེ་ཡོད་མ་རེད། ད་འགྲོ་ སྤྱིར་བོད་ས་ཁྱོན་ཡོངས་ལ་ཟས་ཀྱི་ནང་ནས་རྩམ་པ་ནི་ཕྱོགས་ཡོངས་སུ་ཁྱབ་པ་ཞིག་ཡིན་སྟབས། ཚོགས་ཀྱི་ནང་ནས་རྩམ་པ་ལས་གྲུབ་པའི་སྤགས་ཚོགས་ཕུལ་སྲོལ་ཡོད་ནའང་། ད་ཆ་དུས་ཀྱི་འགྱུར་བ་དང་ས་གནས་ཀྱི་མཐུན་རྐྱེན། དཔལ་འབྱོར་གྱི་རྐྱེན་པས་སྤགས་ཚོགས་ཀྱི་ཚབ་ཏུ་སྐབས་རེ་བག་ལེབ་དང་མངར་ཟས་ཀེག་སོགས་ཕུལ་སྲོལ་ཡོད་པ་ནི་ཕུལ་དུ་རུང་བ་ཞིག་ཡིན་པ་ལས། དཔེ་ཆ་དང་བླ་མའི་གསུང་སོགས་གང་གི་ནང་དུའང་སྤགས་ཚོགས་རང་ཕུལ་དགོས་པའི་ངེས་པ་མེད་པ་རེད། ད་ཁ་སང་ད་རིང་གི་ཆ་བཞག་པ་ཡིན་ན་ད་ལུང་པ་ད་བོད་འདྲ་བོ་ལ་ཡིན་ན་དེ་རྩམ་པ་ཟེར་མཁན་དེ་ད་ས་ཁྱབ་རྡོ་ཁྱབ་འདྲ་བོ་ར། ས་ཁྱབ་རྡོ་ཁྱབ་འདྲ་བོ་ཡིན་དུས་ལུང་པ་གང་ས་ག་ལ་ཁྱབ་བསྡད་ཡོད་རེད་བ། དེ་ལུང་ཁུག་མེད་པའི་ཕལ་ཆེར་ལུང་པ་ཡོད་མ་རེད་བོད་ལ། གང་ཡིན་ཟེར་ན་སྔོན་མ་ནས་ཁོ་རང་ད་ཕ་རྒྱུད་དང་མ་རྒྱུད་ནས་ཁོ་རང་རྒྱུད་བཞག་རྒྱུ་གི་ཟས་རིགས་ད་དྭངས་མ་ཅིག་ཡིན་དུས་ཡོད་རེད་བ། ད་འདི་ལྟ་བུའི་ཡུལ་ལུང་འདི་ལ་ག་རེ་ཟེར་དུས་སྐབས་སུ་འདི་ལྟ་བུའི་ཟས་བཅུད་དྭངས་མ་འདི་ད་ང་ཚོ་གི་ད་ཅིག་བུ་རྒྱུད་ཟེར་ན་ཡང་མི་རྒྱུད་ཀྱི་སྒོ་ནས་ཁོ་རང་རག་གི་ཡོད་མ་རེད། མ་རག་ཙང་ད་འདི་ཚོ་ལ་ང་ཚོ་ངོས་ནས་སེམས་གཏིང་ནས་ད་དད་པ་བྱས་ནས་ད་ཅིག་ཚོགས་ཀྱི་ཚབ་ལ་དེ་བག་ལེབ་ཕུལ་སྲོལ་ཡོད་རེད། དེ་ནས་དེ་ག་ནང་བཞིན་དེ་མངར་རྫས་རེད། དེ་ག་ནང་བཞིན་བྱི་རིལ་རེད། འདྲ་མི་འདྲ་ཕུལ་ཡ་ཡོད་རེད། ད་དེ་ཚོ་ཆ་ཚང་འགྲིག་ད་ཕལ་ཆེར་འགྲིག་གི་རེད། གཙོ་མ་འགྲིག་པའི་རྒྱུ་མཚན་གང་ཡང་ཡོད་མ་རེད། གང་ཡིན་ཟེར་ན་གཙོ་སེམས་པ་རྣམ་དག་དགོས་ཀྱི་རེད། སེམས་པ་རྣམ་དག་གི་སྒོ་ནས་དེ་ནི་ག་རེ་ཡིན་ན་ཡང་ཕུལ་ཆོག་གི་རེད། དཔེར་ན་སེམས་པ་རྣམ་དག་གི་སྒོ་ནས་ང་ཚོ་ཁྱི་གི་སོ་ལ་ཡང་རིང་བསྲེལ་ཡིན་ཟེར་ནས་ཕར་དམིགས་པ་བྱས་ན་ཁོ་རིང་བསྲེལ་འཁྲུངས་ཡ་ཡོད་རེད་བ། དཔེ་དེ་ནང་བཞིན་དེ་ང་ཚོ་གི་ད་ཅིག་འབྱོར་བ་ཆུང་བ་དང་ད་འབྱོར་བ་ཞན་པ་དེ་ཚོ་གི་ཆེད་དུ་དང་དེ་ག་ནང་བཞིན་རྩམ་པ་དང་ད་དེ་འདྲའི་ད་ཅིག་མེད་ས་གི་ལུང་པ་དེ་བ་ལ་སོ་སོ་གི་དེ་སོ་སོ་ལུང་པ་དེ་ལ་ཡོངས་གྲགས་ག་རེ་ཡིན་མིན། ཕུད་ག་རེ་ཡིན་མིན། དེ་ཅིག་བཟང་ཕྱོགས་ག་རེ་ཡིན་མིན་དེ་དམིགས་པ་བྱས་ད་དེ་ཡར་ཕུལ་བཞག་ན་ད་དེ་གི་ཡང་དངོས་གནས་ཚོགས་རྫོགས་ཡ་དང་ཅིག་སོ་སོ་གི་རྒྱུད་ལ་ད་ཅིག་ད་སྟོང་ཉིད་རྟོགས་པའི་བློ་ཟེར་ན་མི་འདུག་ད་ཅིག་བློ་བཟང་པོ་ཅིག་སྐྱེ་ཡ་ལ་དེ་གི་ཏན་ཏན་གྲོགས་བྱེད་དགོས་རེད། དེ་ཡིན་ནའང་ང་ཚོ་ག་རེ་ཟེར་ན་དེ་དངོས་རྫས་གཅིག་པོ་མ་ཡིན་པ་ཕུལ་ས་གི་ཡུལ་དམ་པ་ཡིན་པ་དང་དེ་ནི་ཕུལ་ས་དེ་ཙམ་མ་ཡིན་པ་དེ་ནི་ཚོགས་ཚོགས་མཁན་བླ་མ་རེད། དེ་ག་ནས་གང་དང་གང་ཡིན་ན་ཆ་ཚང་དམ་པ་ཅིག་ཆགས་དེ་ག་སོ་དམ་པ་མང་པོ་ཅིག་ཚོགས་ཡོང་དུས་དེ་དེ་གི་ཏན་ཏན་ཕན་གྱི་རེད། དེ་ཡིན་ཙང་ཡུལ་འདི་ལ་དམིགས་བསལ་གྱི་ད་མཐའ་གཅིག་ཏུ་འདི་རང་ཕུལ་དགོས་རེད་ཟེར་ནས་ད་ཅིག་ད་བླ་མ་དེ་ཚོ་གི་ཕྱག་བཞེས་ལ་ཡང་ཡོད་མ་རེད། མཐའ་གཅིག་ཏུ་འདི་ཕུལ་ཆོག་གི་མ་རེད་ཟེར་ནས་མཐའ་གཅིག་ཏུ་ཡང་དེ་འདྲའི་ཡོད་མ་རེད། དེ་ག་འདྲ་ཡིན་ན་ཡང་སོ་སོ་སེམས་པ་རྣམ་དག་སྒོ་ནས་སོ་སོ་གི་ཡག་པོ་ཅིག་ཕུལ་ན་དེ་སྐད་ཡིན་ན་ཡང་རེད། ག་འདྲ་ཡིན་ན་ཡང་ཕལ་ཆེར་རུང་གི་རེད་དྲན་གྱི་ཡོད། ནམ་སྔ་མོ་དེ་འདྲའི་ཚོགས་རྫས་ནང་ན་ནི་མར་ཊིན་དང་དེ་འདྲའི་ཕུལ་བའི་ནམ་སྔ་མོ་ནས་ལུགས་སྲོལ་ངས་མཐོང་མ་མྱོང་། ཕྱིས་སུ་དེ་ཕུལ་གྱི་འདུག་སྟེ་དེ་ཡག་པོ་འདུག་བསམ་གྱི་འདུག་གང་ཡིན་ཟེར་ན་མར་ཊིན་དེ་དེ་ག་སེ་ཁ་ལ་ཟས་བཞག་ཡ་མ་རེད་པ། ཡང་ཕུལ་ས་དེ་གི་མཆོད་མེ་ཅིག་ཕུལ་བཞག་དུས་དེའི་དགེ་བའི་འབྲས་བུ་དེ་ཕར་ཕྱོགས་དེ་ལ་ཡག་པོ་ཡོད་རེད་བསམ་གྱི་འདུག་ད་དུང་ཚུར་ཕྱོགས་དེ་མར་ཊིན་དེ་གཡར་ནས་མཆོད་མེ་ཕུལ་དུ་ཡོད་ན་ཡ་སྙིང་རྗེ། ད་ཁོ་གྲུང་པོ་གི་དེ་ཚོགས་རྫས་ནང་འདི་འདུག་སྙིང་རྗེ། ད་ད་ལྟ་ག་བ་ཡིན་ནོ་ཁོ་ཅིག་དམྱལ་བ་ན་སྡུག་པོ་མ་མྱངས་ཡོང་དུས་བདེ་བ་ཅན་དུ་སྐྱེ་བར་ཤོག་བསམ་པ་སྨོན་ལམ་རེ་བརྒྱབ། མཆོད་མེ་དེ་སྤར་དེ་བྱས་པ་ནི་ཨ་ནི་གཤིན་པོ་ལ་ཡང་ཕན། སོ་སོ་ལ་ཡང་ཕན། ཅིག་ཆོས་དར་ཞིང་དགེ་བ་ཐུན་མོང་ཟེར་ཡ་ཞིག་འདུག་དེ་འདྲའི་ཡག་པོ་ཡོང་ས་རེད་བསམ་གྱི་འདུག་འདས་མཆོད་ཀྱི་ཆོ་ག་སྒྲུབ་སྟངས་ལ་ཡང་ཆོས་བརྒྱུད་སོ་སོ་རིགས་མ་འདྲ་བ་མང་དག་ཞིག་ཡོད་པ་ལས། འདས་པོའི་ཞལ་ཆེམས་ལྟར་ཆོ་ག་གནང་སྲོལ་གྱི་རིགས་གཅིག་དང་། སྐབས་རེ་སྦྱིན་བདག་གི་མཁྱེན་རྒྱ་དང་ ཁྱིམ་ཚང་གི་འབྱོར་བའི་གནས་སྟངས་ལ་གཞིགས་ཏེ་ཆོ་ག་སྒྲུབ་སྲོལ་ཡོད་པ་རེད། བདུན་ཕྲག་རེ་རེ་ལ་ཆོ་ག་སྣ་ཁ་རེ་རེ་རེ་བཏང་ན་བཏང་ཡ་ཡོད་རེད། རི་བོ་དགེ་ལུགས་ནང་ནས་མེད་པ་ག་གེ་མ་རེད། ག་རེ་བཏང་དང་ག་རེ་བྱེད་བྱེད་ཀྱི་ཡོད་རེད། ད་ངས་ང་དེ་འདྲའི་བླ་མ་ཆོས་པ་མེད་ན་གང་ཤེས་ཀྱི་མེད་དེ། ཡིན་ནའི་ཅིག་ད་མདོར་བསྡུས་རེ་ཅིག་ཞུས་པ་ཡིན་ན་དེ་འདྲ་རེད། དཔེར་ན་ཆ་བཞག་པ་ཡིན་ན་སྨན་བླ་བཏང་ཡ་ཡོད་རེད། ལྟུང་བཤགས་བཏང་ཡ་ཡོད་རེད། རྣལ་འབྱོར་མ་བཏང་ཡ་ཡོད་རེད། བླ་མ་མཆོད་པ་བཏང་ཡ་ཡོད་རེད། འཇིགས་བྱེད་བཏང་ཡ་ཡོད་རེད། བདེ་མཆོག་བཏང་ཡ་ཡོད་རེད། གསང་བ་འདུས་པ་བཏང་ཡ་ཡོད་རེད། དེ་བདུན་ཚན་རེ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 ་བྱས་ན་དེ་ཁག་བདུན་འདུག་བ། བདུན་རེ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 ་འདུག་སེ་བཏང་ནས་བཏང་ཡ་ཡོད་རེད། ཡིན་ནའི་བཏང་ཡ་མེད་པ་མ་རེད། ཡིན་ནའི་ཡང་ངས་ད་ཅི་ཞུས་སེམས་ཅན་ཁམས་དང་མོས་པ་ལོགས་ཀ་རེད། ང་རྦད་དེ་བདུན་ཚིགས་གསུམ་པ་བར་དུ་ལ་རྦད་དེ་བླ་མ་མཆོད་པ་ར་བཏང་དགོས་ཡོད་ཟེར། བདུན་ཚིགས་གཅིག་གཅིག་ལ་ང་ལྟུང་བཤགས་བཏང་དགོས་ཡོད་བྱེད་དུས་དེ་རེད་བ། དེ་གས་མ་མཁྱེན་སོང་ན་ད་ཅི་གོང་དུ་གང་ཞུས་རེད། སྐུ་ཞབས་ཚོ་ག་རེ་གནང་གནང་རེད། ད་བཀའ་བརྒྱུད་རྙིང་མ་ནང་ན་ཞི་ཁྲོ་བཏང་ཡ་ཡོད་རེད། ཞི་ཁྲོ་ངེས་དོན་ཟེར་བཏང་ཡ་ཡོད་རེད། བཀའ་བློན་ཞི་ཁྲོ་ཟེར་བཏང་ཡ་ཡོད་རེད། དཔེར་ན་ཆ་ན་འོད་དཔག་མེད་འོད་ཆོག་ཡོད་རེད། མི་འཁྲུགས་པའི་ཆོ་ག་ཡོད་རེད། ག་རེ་བཏང་བཏང་ཡོད་རེད། ད་ལྟ་བཀའ་བརྒྱུད་པའི་ནང་ལ་ནི་ཅིག་འདས་པོའི་གི་ཆེད་དུ་ཚོགས་ཕུལ་ཡ་གི་ཆོ་ག་རིགས་ག་རེ་ག་རེ་ཞིག་ཡོད་ན། ཡ། ད་དེ་ལ་སྤྱི་བཏང་ནས་དེ་ད་ཅིག་བཀའ་བརྒྱུད་པའི་ནང་ལ་འདི་རེད་ཟེར་ནས་ངེས་པ་གང་ཡོད་མ་རེད། ད་གཤིན་པོ་འདིའི་ཚོགས་འདི་ད་ངེས་པ་གང་ཡོད་མ་རེད་ཟེར་ནས་འདི་ལ་ད་ཁ་ཤས་ད་དེ་འདྲའི་ཅིག་ཚོགས་ན་ཡག་པོ་ཡོད་རེད་ཟེར་མཁན་ཡོད་རེད། ག་འདྲ་རེད་ཟེར་ན། ད་དཔེ་འདྲ་བོ་བྱས་ན་ང་གཤིན་པོ་འདྲ་བོ་ཅིག་ཤི་བ་ཡིན་ན་གཤིན་པོ་གི་ད་ཞལ་ཆེམས་དེ་འདྲ་ཡོད་རེད། ཁ་ཤས་ལ་ང་ཤི་བ་ཡིན་ན་ཚོགས་དེ་འདྲ་དེ་འདྲ་ཚོགས་ཤོག་བླ་མ་དེ་འདྲ་དེ་འདྲ་དེ་འདྲ་བཞུགས་ཤོག་དགེ་སློང་དེ་འདྲ་དེ་འདྲ་དེ་འདྲ་བཞུགས་ཤོག་ཟེར་ནས་ཅིག་གསུངས་ཡོད་ན། ཞལ་ཆེམས་དེ་འདྲ་ཡོད་ན་ཁོང་གི་ཞལ་ཆེམས་གཞི་བཟུང་གིས་ང་ཚོ་ཚོགས་ཡ་རེད་བ། མ་གཏོགས་ཅིག་དེ་ང་ཚོ་གང་འདོད་བྱེད་ཡ་ཡོད་མ་རེད། ཁོང་གིས་ད་ང་ཤི་ད་བདུན་ཚིགས་དེ་ལ་འདི་ཚོགས་ཤོག་བདུན་ཚིགས་དེ་འདྲ་དེ་འདྲ་ཞིག་ཚོགས་ཤོག་ཟེར། ཁ་ཤས་ཀྱིས་ཁོ་རང་ད་ཁོ་རང་ད་ཅིག་ལོ་བགྲེས་པོ་ཆགས་ཚར་དུས་ང་ཤི་ཡ་ཡིན་པ་ད་གཏན་འཁེལ་རེད། དེ་ཡིན་ན་ད་ང་མ་ཤི་གོང་ལ་དེ་འདྲ་ཚོགས་ཀྱི་ཡིན། ཁ་ཤས་ཡང་མ་ཤི་གོང་ལ་ཡང་སོ་སོ་སོ་འདོད་པ་ནང་བཞིན་བྱས་ནས་ཆ་ཚང་ཚོགས་འགྲོ་གི་རེད། ཡིན་ན་ཡང་སྦྱང་བ་དེ་འདྲ་འབར་གྱི་མ་རེད། དེ་ཚོགས་ཆ་ཚང་འབར་འགྲོ། ད་ཚོགས་ཆ་ཚང་ཕུད་འགྲོ་གི་རེད་བ། དེ་སྦྱང་བ་དེ་དེ་ནི་མི་ཤི་ཚར་ནས་འབར་གྱི་རེད། ད་དེ་ཡིན་ན་ཡང་ད་དེ་ཡིན་ན་ཡང་ད་མི་གི་ཞལ་ཆེམས་མེད་པ་བྱས། ད་དེ་འདྲས་ཅིག་ཡིན་ན་ད་ཞལ་ཆེམས་དེ་འདྲས་མེད་པ་ཡིན་ན་ང་ཚོ་ལ་གཙོ་བོ་ཚོགས་དེ་ག་འདྲས་ཡོད་རེད་ཟེར་ན། ཚོགས་ལ་ང་ཚོ་སྦྱང་བ་རྣམ་གསུམ་ཟེར་དགོས་རེད། རེད་བ། སྦྱང་བ་རྣམ་གསུམ་ཟེར་གྱི་འདི་གཙོ་བོ་ང་ཚོ་མི་ཤི་གི་འདི་ཁོ་ངན་སོང་ལ་མ་ལྷུང་བ་བྱས། ངན་སོང་ལ་ཡ་སྐྱོང་དགོས་རེད་བ། ཡ་ངན་སོང་ལ་མ་ལྷུང་བ་བྱས་སྦྱང་དགོས་རེད། དེ་སྦྱང་བ་རྣམ་གསུམ་ཟེར་གྱི་འདི་ག་འདྲས་ཟེར་ན་མི་འཁྲུགས་པ། དེ་ནས་ཀུན་རིག་དེ་རྡོར་སེམས་ཟེར་གྱི་གསུམ་ཚོགས་ཡ་ཡོད་རེད། མི་འཁྲུགས་ཀྱི་སྦྱང་ད་མི་འཁྲུགས་ཀྱི་ཚོགས་བཏང་ཡ་རེད། དེ་ནས་དེ་འདི་གི་ཚོགས་བཏང་ཡ། ད་འདི་ཚོ་སྦྱང་བ་རྣམ་གསུམ་འདི་ཚོགས་པ་ཡིན་ན་འདི་དཔེ་མ་སྲིད་ཀྱི་དེ་ནས་ཀྱི་ཚོགས་རླབས་པོ་ཆེ་དང་ཅིག་ད་འདི་ཚོ་འདི་ད་རིམ་པ་བཞིན་དུ་བདུན་གསུམ་བྱས་རེད་བ། ད་བདུན་ནི་རིམ་པ་བཞིན་དུ་གསུམ་བྱས། ད་དེ་འདྲའི་ཅིག་ཚོགས་ཐུབ་པ་ཡིན་ན་ཧ་ལས་པའི་གི་ཕན་པ་ཆེན་པོ་ཡོད་རེད། དེ་ཚོ་གི་ངན་སོང་དུ་ཡ་ངན་སོང་ལ་མ་ལྷུང་བ་བྱས་ཡ་སྦྱོང་འགྲོ། སྤྱི་བཏང་ནས་ད་ཚོགས་ཀྱིས་ད་ངན་སོང་ལ་མ་གཏོང་བ་ད་བྱེད་ཀྱི་རེད། དེ་ཡིན་ན་ཁོང་རྣམ་པ་ག་རེ་རེད་ཟེར་ན། དམིགས་བསལ་གྱི་གནའ་སྔ་མོ་ད་སོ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 ་གི་ལམ་ལ་ད་ཅིག་ཞུགས་པའི་གནས་སྐབས་ལ། དེ་ནས་ག་འདྲ་རེད་ཟེར་ན་སོ་སོ་གི་སྨོན་ལམ་དང་ཐུགས་བསྐྱེད་བཟང་པོ་ལ་བརྟེན་ནས་དེ་འདྲས་ཅིག་ཆགས་པ་རེད་བ། དེ་ཡིན་ཙང་སྦྱང་བ་རྣམ་གསུམ་གྱི་ཚོགས་འདི་དངོས་གནས་ཕན་ཡོན་ཆེན་པོ་ཞེ་དྲག་རེད། ད་དེ་ཡིན་ཙང་ད་སྤྱི་བཏང་ད་མི་ཕལ་པ་ཅིག་གྲོངས་པ་ཡིན་ན་ད་སྦྱང་བ་རྣམ་གསུམ་གྱི་སྒོ་ནས་སྦྱང་བ་བྱེད། ཚོགས་ད་ག་སྲིད་དེ་ཆོ་ག་འདི་ལ་ཚོགས་ཅིག་བཏང་ཡ་མེད་པ་ཡིན་ན་ཚོགས་དེ་ཚོ་གཞན་དག་ནས་ཁ་སྐོང་བྱས་དེ་འདྲ་ཅིག་ཕུལ་ཡ་གི་ང་ཚོ་ལུགས་སྲོལ་ཅིག་ཡོད་རེད། རེད་བ། ཡིན་ན་ད་ཡིན་ན་བླ་མ་གོང་མ་དེ་ཚོ་ཡ་ཅིག་ཞིང་གཤེགས་པ་དང་ད་དེ་འདྲ་འདྲ་བོ་ཡིན་ན་དེ་སྦྱང་བ་རྣམ་གསུམ་དེ་འདྲ་མེད་པ་བྱས་ང་ཚོ་རྒྱལ་བ་རྒྱ་མཚོ་ཟེར་མཁན་འདྲ་བོ་དང་ཡང་མི་ལ་བླ་སྒྲུབ་དེ་འདྲའི་གི་སྒོ་ནས་དེ་ནི་ཚོགས་ད་ཅིག་དཀྱིལ་འཁོར་དེ་ཚོ་ཞལ་ཕྱེ་གནང་། ད་དེ་ནི་མ་རིམ་པ་བྱས་ནས་དེ་ནི་ཚོགས་ཡ་གི་དེ་ནི་ལུགས་སྲོལ་དེ་འདྲ་ཡོད་རེད་བ། ད་དེ་ཡིན་ཙང་མཐའ་གཅིག་ཏུ་ད་འདི་རང་ཚོགས་དགོས་རེད། ད་འདི་ཚོགས་ཡ་ཡོད་མ་རེད་ཟེར་མཁན་དེ་དམིགས་བསལ་ཡོད་མ་རེད་བ། ཡིན་ནའི་ད་དེ་ཚོགས་ཡ་དེ་ལ་ཚོགས་རིམ་འདྲ་བོ་ཞིག་ཡོད་རེད། ག་འདྲ་རེད་ཟེར་ན། ད་ང་ཚོ་ཆོ་ག་དཔེ་མ་ཚད་རྒྱ་ཆེན་པོ་དང་གཅིག་ཡང་ད་ཀྱི་སྤྱི་བཏང་ཡང་དུང་རྒྱ་གླིང་རག་དུང་ཟེར་མཁན་ད་ཅིག་དེ་ཅིག་ད་ཅིག་རོལ་མོ་གཏོང་ཡ་རེད། སིལ་སྙན་གཏོང་འདི་འདྲ་བོ་གི་ཚོགས་པ་དེ་ཚོ་ཡིན་ན་ཅིག་གང་ཅི་བདུན་ཚིགས་གཅིག་གཉིས་ཀྱི་བསྡད་ནས་མ་ཚོགས་ན་དེ་བཟང་ང་ཡོད་རེད། རེད་བ། གང་ཡིན་ཟེར་ན་བདུན་ཚིགས་སྔ་མ་འདི་ལ་དེ་ནི་སྤྱི་བཏང་ང་ཚོ་དེ་ཅིག་དེ་ནི་འབུབ་འགྲོ་ཡ་དང་དེ་འདྲའི་ཁྱོན་ནས་མེད་པའི་སྒང་ལ་ཚོགས་པ་ཡིན་ན་གཤིན་པོ་འདི་ག་རེ་ཡོད་ཟེར་ན་གཤིན་པོ་ལ་ཕན་པ་ཆེ་ཡ་ཡོད་རེད། གང་ཡིན་ཟེར་ན་གཤིན་པོ་ཟེར་མཁན་འདི་ཁོ་རང་གི་ཤེས་པ་འདི་དཔེ་མ་སྲིད་ཉམ་ཐག་པོ་ཆགས་དེར་སྤུ་གུ་ཆུང་ཆུང་གི་སེམས་ནང་བཞིན་ཅིག་ཡོད་དེ་རེད། དེ་ཡིན་ཙང་ང་ཚོས་ཀྱི་ཁོ་ལ་དེ་ནི་ཅིག་ད་ཅིག་ ཆེ་ཚེ་ཆེ་ཚེ་དུང་ཕུ་བྱས་ན་ཁོ་ལམ་སང་ཞེད་འགྲོ་བ་རེད། ཞེད་ཡོང་དུས་ཁོ་ཚོ་ང་ཚོ་ཚོགས་སོ་སོར་ཁྲིད་བསྡད་པ་དང་དེ་འདྲ་ལ་འཁོར་ཐུབ་ཀྱི་མ་རེད་བ། དེ་ཡིན་ཙང་དང་པོ་དང་པོ་དེ་འདྲའི་ཤུགས་ཆེན་པོ་ཆོ་ག་ཤུགས་ཆེན་པོ་དེ་འདྲ་མ་བཏང་བ་བྱས་ཆོ་ག་རིམ་པ་བྱས་ནས་མི་འཁྲུགས་པ་འདྲ་བོ་ཡིན་ན་ཆོ་ག་དཔེ་མ་སྲིད་ཞི་བ་རེད། ད་ཁོ་ཐ་ན་སྦུག་རྒྱ་གླིང་དེ་ཚོ་མེད་ན་ཡང་དྲིལ་བུ་དེ་འདྲ་དཀྲོལ་ནས་འཚོགས་ཡ་ཡོད་རེད། དེ་འདྲའི་གི་རིམ་པ་བྱས་ནས་རིམ་པ་རིམ་པ་ཡར་ཡར་བསྟེན་པ་ཡིན་ན་འོ་ནི་གཤིན་པོ་ལ་བསྟེན་ཕན་རླབས་ཆེ་ཡ་ཡོད་རེད། ད་འདི་མེད་པ་ཅིག་དང་པོ་ནི་ད་སོ་སོ་ལ་འབྱོར་བ་ཡོད་ཅེས་དེ་ནི་ཚོགས་ཆེན་པོ་ཚོགས་ན་ཅིག་མ་འགྲིག་པ་ད་ཡོད་མ་རེད། དེ་ཡིན་ན་ཡང་གཤིན་པོ་ལ་ད་ཅིག་ཕན་ཡ་ལས་ད་ཅིག་གནོད་ཡ་ཆེ་ཡ་ཡོད་ཟེར་ད་དེ་འདྲའི་ཅིག་ད་ཅིག་གསུང་སྲོལ་དེ་འདྲ་ཡོད་རེད། ད་དེ་ཡིན་ཙང་ཚོགས་ཚོགས་སྟངས་ད་འདི་འདྲ་བ་རེད། ནས་གཙོ་གཙོ་དེ་ད་ང་ཚོ་སྦྱང་བ་རྣམ་གསུམ་དེ་གཙོ་གཙོ་བ་བྱས་དེ་གང་ནས་ནི་འོག་པ་དེ་ཡོངས་གྲགས་ལ་འོག་པ་ཡང་ཚོགས་ཀྱི་རེད། དེ་ནས་མི་འཁྲུགས་པ། ད་དེ་ནས་ད་ལྟ་ཞི་ཁྲོ་དེ་འདྲས་ཀྱི་རིམ་པ་བྱས་ནས་ད་ཚོགས་ཡ་ཡོད་རེད། ད་འདི་དམིགས་བསལ་གྱི་ད་ངེས་པར་དུ་དེ་འདྲས་ཅིག་ཚོགས་དགོས་ཀྱི་རེད། དེ་ནས་མེད་པ་བྱས་དེ་འདི་ཆ་ཚང་ད་སོ་སོ་སོ་གི་དེ་འབྱོར་བ་ལ་དཔག་ནས་རིམ་པ་བྱས་ཚོགས་ཡ་ཡོད་རེད། ད་ལྟའི་སྤྱི་ཚོགས་ནང་ཚོགས་དེ་བརྔན་པར་ངོས་འཛིན་གནང་མཁན་གྱི་རིགས་དང་། གྲོང་གསེབ་ལ་ལར་འདས་གྲོངས་སུ་ཕྱིན་པའི་ཁྱིམ་ཚང་དུ་ཤ་ཆང་སོགས་ལོངས་སུ་སྤྱད་དེ། ཤོ་སྦག་བསྐྱོན་ནས་སྤྲོ་སྐྱིད་ཀྱི་སྣང་བ་ལྟ་བུ་བྱས་ནས་སྡོད་མཁན་གྱི་རིགས་ཀྱང་ཡོད་སྟབས། དེ་དག་ནི་མི་རུང་བའི་སྦྱོར་བ་ཞིག་ཡིན་པ་དང་། འདས་པོར་ཕན་པ་ལས་གནོད་འཚེ་ཆེ་བ་ཞིག་ཡིན་པ་རེད་འདུག། གལ་ཆེ་ཤོས་གཅིག་ལ་ན་གཞོན་གྱི་ཚོགས་དེ་བརྔན་པ་ལ་བརྩི་གི་འདུག། དེ་མ་གནང་རོགས་གནང་ཞུ་ར་ཞུ་ཡ་ཡིན། དེ་བྱིན་རླབས་ཆེན་པོ་རེད། ཚོགས་ཟེར་བ་དེ་རྩ་ཆེན་པོ་རེད། ཨ་ནི་དེ་གཅིག་དངོས་གནས་སྣང་ཆུང་བྱས། ཨ་ནི་དུ་བ་ལ་དེ་བྱེད་དུས་སོ་སོ་ཚོགས་ངེས་ས་སྡིག་པ་སོ་སོ་ལ་ཡོད་རེད། དེ་བྱས་ཙང་ཚོགས་དེ་རྩ་ཆེན་པོ་བརྩི་ཆོས། ཨ་ནི་གཅིག་དེ་སྣང་ཆུང་མ་གནང་རོགས་གནང་ཞུ་ཡ་ཡིན། གཤིན་པོ་གི་ཆེད་དུ་ང་ཚོ་ཆོ་ག་སྒྲུབ་པའི་གནས་སྐབས་ལ་ཁ་ཤས་ཀྱིས་ཤ་ཆང་དེ་འདྲ་བཏང་ཡག་གི་ལུགས་སྲོལ་ཅིག་ཡོད་རེད། དེ་དེ་རྦད་མེད་ན་ཡག་གི་རེད་དྲན་གྱི་ཡོད་ང་རང་། ལུང་ཁུག་ལྟེ་བ་ལ་མི་དེ་ཚོ་ག་འདྲ་ཡོད་རེད་ཟེར་དུས་ག་ཚོད་དེ་ཅིག་མི་གཤིན་པོ་ཡ་གཤིན་པོ་གི་ད་ནང་ལ་ཡོང་གི་ཡོད་ཟེར་དུས་ཅིག་ཅིག་ཐུགས་སྤྲོ་ལ་འགྲོ་ཡག་གི་བསམ་བློ་དེ་འདྲ་ཅིག་མ་གཏོགས་ང་ཚོ་མི་གཤིན་པོ་གི་ད་ཁང་པ་ལ་འགྲོ་གི་ཡོད་བསམ་པ་ཅིག་ཁྱོན་ནས་ཡོད་མ་རེད། ག་འདྲ་རེད་ཟེར་ན་ཁོ་ཚོ་འགྲོ་དོན་ནི་དམིགས་ཡུལ་དེ་ཕར་ལ་འགྲོ་ནས་ཅིག་ཟ་ཡ་བཏུང་ཡ་ཡག་པོ་རག་གི་རེད། ད་ཅིག་གྲོགས་པོ་དེ་ཚོ་ཐུག་གི་རེད་བསམ་པ། གང་ཡིན་གཤིན་པོ་ཡོད་དེ་མི་མང་པོ་ཅིག་ཚོགས་དེ་གྲོགས་པོ་དེ་ཚོ་ཐུག་གི་རེད་བསམ་པ་འདྲ་བོ་དང་། དེ་ཁ་ཤས་ཡང་ལྟ་སྲིད་ང་ཚོ་ནམ་རྒྱུན་ཤོ་རྒྱག་གི་ཡོད་བ། ཤོ་རྒྱག་ཡ་དང་དེ་འདྲའི་བྱས་ནས་དཔེ་དུས་མཚན་མོ་མཚན་གང་དེ་འདྲ་བྱས་ནས་བསྡད་ཀྱི་རེད་ཁ་ཤས། ད་དེ་འདྲའི་འདྲ་བོ་གི་རིགས་དེ་ང་ཚོ་ད་ཅི་ད་ང་ཚོ་ཡ་གི་ཡིན་ན་དེ་འདྲའི་མཐོང་སྲོལ་ཡོད། ད་སྡེ་བ་ལ་ཡོད་མེད་ཧ་གོ་གི་མེད། ཕལ་ཆེར་ང་ཚོ་ད་ཅི་ད་ད་ཅིག་དེ་འདྲའི་འདྲ་བོ་ཅིག་ཚོད་ལྟ་འདྲ་བོ་ཅིག་དེ་ཕལ་ཆེར་ཡོད་པའི་བཟོ་འདྲ་ཡང་ཅིག་མཐོང་གི་འདུག། གལ་སྲིད་ཡོད་པ་ཡིན་ན་དེ་འདྲའི་དེ་ཁྱོན་ནས་མ་གནང་ན་ཡག་པོ་རེད། ང་ཚོ་གང་ཡིན་ཟེར་ན་ང་ཚོ་གཤིན་པོ་ལ་ཅིག་ལབ་ན་གཅིག་མ་གཏོགས་བྱེད་མ་ཐུབ་པ་ཡིན་ན་ཡང་ཁོ་རང་ལ་གི་ཆེད་ཁོ་རང་གི་ཤི་ས་ཁང་པ་དེ་ལ་ལྟ་སོ་རྒྱབ་དེ་ནས་དཔེ་མ་སྲིད་གད་མོ་ཤོར་ཆོབ་ལངས་དེ་འདྲ་ཞིག་བྱས་པ་ཡིན་ན་གཤིན་པོ་གིས་ང་ཚོ་ལ་མཐོང་བསྡད་ཀྱི་ཡོད་རེད། རེད་བ། གཤིན་པོ་ཟེར་མཁན་དེ་ཁོ་རང་ལ་ང་ཚོ་དང་མ་འདྲ་བའི་གི་མིག་རེད། ང་ཚོ་དང་མ་འདྲ་བའི་ཨམ་ཅོག་རེད། ང་ཚོ་དང་མ་འདྲ་བའི་སྣ་གི་ཤེས་པ། མིག་གི་ཤེས་པ། རྣ་ཡི་ཤེས་པ་ག་རེ་ཡིན་ན་དཔེ་མ་སྲིད་དགུ་འགྱུར་ད་དགུ་འགྱུར་དང་ལྡབ་འགྱུར་གྱི་དཔེ་མ་སྲིད་ཤུགས་ཆེ། ཧ་ལས་པའི་ཤུགས་ཆེན་པོ་དང་དབང་པོ་གསལ་པོ་ཡོད་རེད་ཟེར་གི། ཡིད་ཀྱི་ཡིན་ན་དཔེ་མ་སྲིད་ཡིད་ཕྲ་བོ་དཔེ་ག་རེ་ཡིན་ན་ཡང་ལམ་སང་ཧ་གོ་ཆོག་ཆོག་དེ་འདྲ་ཡོད་ཟེར་གི་རེད། ད་འདི་ཚོ་གི་ཆེད་དུ་ང་ཚོ་དགེ་བ་བྱེད་ཀྱི་ཡོད་ཟེར་ཏེ་ཤ་དང་དེ་ནི་ཆང་གི་དེ་ནི་ཤོ་རྒྱབ་སྦག་རྒྱབ་དེ་འདྲ་བྱས་སོང་ན་གཤིན་པོ་ལ་ཕན་གྱི་ཚབ་ལ་ཡང་དཔེ་མ་སྲིད་ཀྱི་གནོད་ཆེན་པོ་ཞིག་སྐྱེལ་གྱི་ཡོད་རེད་དྲན་གྱི་ཡོད། ད་འདི་ཡིན་ཙང་དེ་འདྲ་ལ་མེད་པ་བྱས་གཤིན་པོ་གི་ནང་ལ་ཡོང་དུས་ཁོ་རང་གི་ཆེད་དུ་མ་ཎི་འབྲུ་གཅིག་མ་གཏོགས་བགྲང་ཡ་མེད་ན་ཡང་སེམས་པ་རྣམ་དག་གི་སྒོ་ནས་མ་ཎི་འབྲུ་གཅིག་བགྲང་། ཞལ་འདེབས་ད་གཅིག་སྒོར་མོ་གཅིག་མ་གཏོགས་སྤྲད་ཡ་མེད་ན་ཡང་དེ་ཞལ་འདེབས་ཅིག་སྤྲད་དེ་དེ་འདྲའི་སྒོ་ནས་ཅིག་ང་ཚོ་ཅིག་བྱེད་ཐུབ་པ་ཡིན་ན་དཔེ་མ་སྲིད་ད་ང་ཚོ་ད་སྔོན་མ་ནས་ཡང་ད་ལྟ་བར་དུ་ཚགས་ཚུད་པོ་ཅིག་དང་གྲ་འགྲིག་པོ་ཅིག་ཡོད་རེད། ཡིན་ན་ཡང་སྔོན་མ་ནང་བཞིན་ཅིག་ད་ཅིག་ཚགས་ཚུད་པོ་དང་གྲ་འགྲིག་པོ་ཅིག་ང་ཚོ་ཆགས་ཀྱི་རེད་བསམ་པའི་ད་རེ་བ་དེ་འདྲ་ཡོད། གལ་ཆེ་ཤོས་དེ་ནི་གསུར་དེ་ཡིན་ས། གསུར་བཏང་ཡ་ཞིག་འདུག་ང་། གསུར་བཏང་ཡ་དེ་ད་ང་ཚོས་ག་རེ་མོ་གི་ག་རེ་བྱས་གཤིན་པོ་དེ་ལ་དཔེ་དེ་འདོད་ཡོན་ལོངས་སྤྱོད་ཞེ་པོ་ཅིག་ཡར་བསྒྲིགས་བཞག་པ་ཡིན་ན། ཁོ་རང་ལ་ཟ་ཡ་དང་དེ་བྱེད་ཡ་གི་ནུས་པ་ནི་ཡོད་མ་རེད། ཁོ་རང་སེམས་དེ་ཡིད་ལུས་རེད་བ། སྒྱུ་ལུས་ཤ་ཁྲག་ཕུང་པོའི་ལུས་དེ་ཡོད་མ་རེད་བ། དེ་བྱེད་དུས་ཙམ་ད་གསུར་བཏང་ཡ་དེ་གལ་ཆེན་པོ། གསུར་དེ་ཡ་དངོས་གནས་བྱས་ན་ནི་ད་གསུར་དེ་གཙང་མ་ཡག་པོ་བཟོས་ཟིན་ན་ནི་ཞོ་འོ་མ་གུ་རམ་སྦྲང་རྩི། དཔེ་དེ་ཡག་པོ་དང་རྩམ་པ་ཡག་ག་མ་གཙང་མ་ཡག་པོ་ཅིག་བཟོས་ནས་དེ་གསུར་བཏང་དུས་ཡིན་ནའི་ཡང་ ཕ་གི་མེ་ཞིག་བཏང་དེ་ཁས་ཕྱིན་དེ་ནས་བླུགས་ཀྱི་སྒུར་སྒུར་སྒུར་ཡར་ལོག་མ་ཡོང་བའི་བྱས། ད་ཁྱེད་རང་ཚོ་ན་གཞོན་ཚང་མ་དེང་སང་རྒྱལ་བ་རིན་པོ་ཆེ་ཐུགས་རྗེ་སྐུ་དྲིན་གྱིས་ཡོན་ཏན་ཆེ་ཆུང་མ་གཏོགས་ཡོན་ཏན་མེད་པ་ད་ཕལ་ཆེར་ད་ང་ཚོ་ན་གཞོན་ན་ཡོད་མ་རེད་བ། དེ་མེད་དུས་ཕ་མ་སྤུན་ཀྱག་སུ་གྲོངས་པ་ཡིན་ན་ཡང་སུ་དེ་ལ་པཎ་ཆེན་བློ་བཟང་ཆོས་རྒྱན་མཛད་པའི་ཚ་གསུར་ཞུ་མཁན་ཅིག་ཡོད་རེད། ཚ་གསུར་དེ་མི་གིས་བཏང་ནས། དང་པོ་གསུར་དེ་གཙང་མ་བྱེད་རོགས་ཅིག་ངས་ཞུ་དགོས་རྒྱུ་མཚན་ག་རེ་ཟེར་ན། གསུར་དེ་བཏང་དུས་དང་པོ་དེ་ལ་ཡར་དཀོན་མཆོག་ལ་མཆོད་པ་ཕུལ་ཡ་ཡོད་རེད། ང་ཚོ་ད་ལྟ་ཚོགས་ནང་བཞིན་མཆོད་པ་ཕུལ་དུས་ད་གསུར་དེ་བཙོག་པ་ཅིག་བཟོས་བཞག་པ་ཡིན་ན་ཕན་པ་བཞག་ནས་ད་སྡིག་པ་ཉེས་པ་བསགས་སོང་ང་། དེ་བྱས་ཙང་ཡར་དཀོན་མཆོག་མཆོད་པ་ཕུལ། དེ་གཞུག་དེ་ལ་གཞི་ནས་མར་རིགས་དྲུག་སེམས་ཅན་ལ་མར་སྦྱིན་པ་དེ་བྱེད་ཡ་དེ་ཡོད་དུས་པཎ་ཆེན་བློ་བཟང་ཆོས་རྒྱན་མཛད་པའི་ཚ་གསུར་དེ་ཚར་གཅིག་སྐྱོར། ལྟུང་བཤགས་ཚར་གཅིག་སྐྱོར། མ་ཎི་ཕྲེང་སྐོར་གཅིག་བགྲང་བྱེད་ཀྱི་ན། ད་དེ་ཞོགས་པའི་ཐེངས་གཅིག་ཉིན་གུང་ཐེངས་གཅིག་དགོང་དག་ཐེངས་གཅིག་དེ་འདྲས་གནང་ཐུབ་པ་ཡིན་ན་ཕན་ཆེ་ཤོས་ནི་དེ་ཡོད་ས་རེད། དཔེ་ཡོད་ས་རེད་ཟེར། ང་ལ་མཁས་པ་དང་ང་ལ་བཤད་ཡ་མེད་དེ། འཇིག་རྟེན་ད་སྐད་ཆ་བཤད་པ་ཡིན་ནའི་དཔེར་ན་ཁོ་དྲི་ས་སོང་ཙང་དཔེར་ན་རིག་གནས་གསར་བརྗེ་སྒང་ལ་ཨ་ནི་རྒྱ་མི་གིས་མི་གང་ག་བཙོན་ལ་བཅུག་ཁང་པ་ཆེན་པོ་དེ་འདྲ་ནང་མི་80་90་དེ་འདྲ་བཙོན་ལ་བཅུག་བཞག་དུས་ཙང་ནི་ཨ་ནི་མི་གི་ཁམས་ཕྱོགས་མི་ནི་ཁམས་པ་ཁ་ཤས་ཀྱིས་རྩམ་པ་ཀི་ལོ་4་5་དེ་འདྲའི་སྤགས་བརྫིས་ནས་སྤགས་མ་སྤགས་བརྫིས་ནས་ཨམ་བག་ནང་ནས་བླུགས་ཁྱེར་ཡོང་། ཀོ་ཧང་རྒྱུ་འདུག་མི་འདུག་ཕར་ཚུར་ལྟ་གི་ལྟ་གི་མེད་པ་ག་ལ་སྒེའུ་ཁུང་ནང་ནས་ཡར་གཡུག་ཡོང་གི་ཟེར་འདུག་བ་སྙིང་རྗེ། ད་ཁོས་འགྲོ་སོང་ཆེན་པོ་ཅིག་བཏང་ཚར་རེད་དེ་མི་གྲོད་ཁོག་སྟོང་པ་ཡིན་ཙང་ཡི་གེ་མི་80་ལ་བགོ་བཤའ་བྱས་དུས་མི་རེ་རེ་འདི་ག་ས་མ་གཏོགས་རག་གི་མི་འདུག་ཟེར་འདུག་བ། དེ་ནི་ཟས་དང་མ་ཟས་ག་རེ་ཡིན་ཀྱིན་མགོ་ཚོས་མི་འདུག་ཟེར་འདུག་བ། ཁམས་པ་ཁ་ཤས་ཀྱིས་ད་མི་མང་པོ་དེ་བཅུག་ཤེས་ན་ཕར་ཕྱོགས་རླུང་འཚུབ་རྒྱུག་ས་ཟུར་དེ་ལ་མེ་ཡར་བཏང་བྱས་སྐྱོ་བ་དེ་འདྲས་ཀྱི་མེ་བཏང་བྱས་རྩམ་པ་ཀི་ལོ་2་3་ས་དེ་ན་བླུགས་བྱས་རྩམ་པ་དེ་བླུགས་བྱས་ཏེ་དེ་དྲི་མ་དེ་ཚོ་བརྒྱབ་སྟེ་སི་སང་དེ་རེ་ཅིག་ད་རྦད་དེ་ཅིག་དགའ་རོགས་ཅིག་ཡར་ཟེར་བ་ན་བ་རེ་ཅིག་སི་སང་སང་རེ་འགྲོ་གི་སི་ད་ལྟ་མི་མ་ཤི་བའི་སྐད་ཆ་བཤད་ཡོང་གི་འདུག་བ། དེ་བྱེད་དུས། ད་དེ་གསུར་དེ་ནི་གལ་ཆེན་པོ་ཡིན་ས་རེད། དེ་ཚེ་འོ་དེ་ཧ་གོ་བའི་ཐོག་ནས་གཞོན་གཞོན་ཚོས་གསུར་དེ་བཏང་དུས་ཁྲལ་འདྲ་བོ་མ་ཡིན་པ་གཙང་མ་དགོས་ཡ་དང་དཔེ་ཆ་དེ་ཀློག་ཡ་ལྟུང་བཤགས་ཀློག་ཡ་མ་ཎི་བགྲང་ཡ་ནི་སོ་སོའི་ཕ་མ་ཡིན་ན་འདྲ་སྤུན་ཀྱག་ཡིན་ན་སུ་ལ་ཡིན་ན་དེ་ལ་སྔོན་ནས་ཅིག་དེ་འདྲའི་གཟབ་གཟབ་བྱེད་དགོས་ཡིན་ནི་གལ་ཆེན་པོ་ཡིན་ས་རེད། དེ་ཐུགས་ལ་འཇགས་རོགས་གནང་ཞུ་ཡ་ཡིན།